གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་བཞི་པ། བསྟན་པའི་མེ་རོ་མདོ་སྨད་ནས་གསོ་བར་མཛད་པ། ཕ་མའི་གནང་བ་ཐོབ་པའི་ཉིན་མོ་དེ་ནས་བཟུང་། རྒྱལ་བ་རབ་གསལ་འདུལ་བ་འཛིན་པ་རྣམས་བཞུགས་པའི་དབེན་གནས་སུ་ཕྱིན་ཏེ། དམར་གཡོ་གཙང་གསུམ་ལ་ཞབས་ཕྱི་ཚུལ་བཞིན་ཞུས་པ་མ་ཟད། ཁོང་རྣམ་པའི་དྲུང་ནས་འདུལ་བའི་གཞུང་ལུགས་སོགས་རིག་གནས་མང་པོ་ཞིག་ལ་བརྩོན་པ་ལྷོད་མེད་ཀྱིས་སློབ་སྦྱོང་གཏིང་ཕྱིན་པ་ཞུས་པ་རེད། ཁོང་གིས་རྒྱུན་དུ་རང་གིས་ཁས་བླངས་པའི་བསླབ་ཁྲིམས་རྣམས་མིག་གི་འབྲས་བུ་བཞིན་གཅེས་པར་བསྲུངས་ཏེ། འདུལ་བའི་ཉམས་ལེན་ཚུལ་བཞིན་མཛད་ཀྱི་ཡོད་པ་མ་ཟད། མང་ཚོགས་ཀྱི་འདུ་འཛོམས་ནམ་ཡོད་ཀྱི་གོ་སྐབས་དང་བསྟུན། དགེ་བའི་ཕན་ཡོན་དང་སྡིག་པའི་ཉེས་དམིགས། ཆོས་དང་མཐུན་པའི་སྒོ་ནས་མི་ཚེ་སྐྱེལ་སྟངས་བཅས་གསལ་ཞིང་ཞིབ་ཚགས་པོས་ངོ་སྤྲོད་གནང་གི་ཡོད་པས། རྒྱལ་བ་རབ་གསལ་གྱི་ཕུལ་དུ་བྱུང་བའི་རྣམ་དཔྱོད་དང་སྤྱོད་ལམ་ཡིད་དུ་འོང་བས་མང་ཚོགས་ཀྱི་དང་བ་ཡོངས་སུ་འཕྲོག་སྟེ། ཁོང་རིམ་པས་ཡུལ་དེའི་མང་ཚོགས་ཁྲོད་ཤིན་ཏུ་བརྩི་མཐོང་ཆེན་པོར་གྱུར་ཅིང་། ཁོང་གིས་བསླབ་བྱ་མཛད་པ་ལ་བརྟེན་ནས་ཡུལ་དེར་སྡིག་སྤོང་དགེ་སྒྲུབ་དང་རྒན་གཞོན་བརྩི་བཀུར། ཡ་རབས་སྤྱོད་བཟང་བཅས་གྲོང་གསེབ་གཞན་སུ་དང་མ་འདྲ་བ་ཤིན་ཏུ་ཡག་པོར་གྱུར་ཏེ། ཡུལ་ཁམས་ལ་བཀྲ་ཤིས་བདེ་སྐྱིད་ལྡན་པ་ཞིག་བྱུང་བ་ན། རྒྱལ་བ་རབ་གསལ་གྱི་ཕ་མ་གཉིས་ཀྱིས། བུ་ཕྲུག་ཁོ་རང་གི་འདོད་པ་ལྟར་གྲྭ་པ་བྱས་པ་གཏན་ནས་ནོར་མི་འདུག་ཅེས་ཟེར་ནས་དགའ་སྤྲོ་ཆེན་པོ་བྱེད་ཀྱི་ཡོད་པ་རེད། ཉིན་ཞིག་མར་དགེ་བའི་བློ་གྲོས་ཀྱིས་འདུལ་བ་འཛིན་པ་གཉིས་ལ། རྒྱལ་བ་རབ་གསལ་ལོ་ཤས་རིང་ང་ཚོས་རྒྱུས་ལོན་བྱེད་ཐུབ་ཡོད། ད་ཁོ་རང་ལ་འདོད་པ་ཡོད་ཚེ་དགེ་སློང་གི་སྡོམ་པ་གནང་ཆོག་པའི་དུས་ལ་སླེབས་འདུག་ང་ཚོ་ཡང་ལོ་ཆེན་པོ་ཡིན་པས་ཅི་ཙམ་འཚོ་ཐུབ་མིན་མི་ཤེས། ཞེས་གསུངས་པ་ན། འདུལ་བ་འཛིན་པ་གཞན་གཉིས་ཀྱིས་ཀྱང་དེ་ལྟར་མོས་མཐུན་མཛད་པ་རེད། སྐབས་དེ་འདྲ་ཞིག་ལ་ཉིན་ཞིག་རྒྱལ་བ་རབ་གསལ་གྱིས་འདུལ་བ་འཛིན་པ་རྣམས་ཀྱི་དྲུང་དུ་གུས་པའི་ཉམས་དང་བཅས། བཀའ་དྲིན་མཚུངས་ཟླ་མ་མཆིས་པའི་དགེ་བའི་བཤེས་གཉེན་རྣམ་པ། ཁྱེད་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་ཕྲན་བླང་དོར་གྱི་གནས་ལ་མ་རྨོངས་པའི་མིག་དང་ལྡན་པ་ཞིག་ཏུ་གྱུར་ཡོད། གུས་པར་དགེ་བའི་བཤེས་གཉེན་ཁྱེད་རྣམ་པའི་དྲུང་ནས་དགེ་སློང་གི་སྡོམ་པ་ཞུ་འདོད་ཡོད་ལགས་ན། བཀའ་དྲིན་ཅན་རྣམ་པས་ཕྲན་ལ་བསྙེན་རྫོགས་ཀྱི་སྡོམ་པ་ཅིས་ཀྱང་གནང་བར་ཞུ། ཞེས་ཞུས་པ་ན། འདུལ་བ་འཛིན་པ་རྣམས་ཤིན་ཏུ་ཐུགས་དགྱེས་པའི་ངང་ནས། སྐལ་ལྡན་ཁྱེད་ཀྱིས་ཇི་ལྟར་འདོད་པ་དེ་ལྟར་བྱའོ། ཞེས་གསུངས་ནས་བསྙེན་རྫོགས་ཀྱི་སྡོམ་པ་དང་། འདུལ་བ་འཛིན་པ་རྣམས་ལ་མངའ་བའི་ཆོས་བརྒྱུད་ཡོངས་སུ་རྫོགས་པ་རྒྱལ་བ་རབ་གསལ་ལ་གནང་བ་རེད། དེ་ནས་འདུལ་བ་འཛིན་པ་རྣམས་ཀྱིས། ད་ཆོས་བརྒྱུད་ཆོས་བདག་ལ་རྩིས་འཕྲོད་པ་ཡིན། བསྟན་པ་ཉག་ཕྲ་བའི་སྐབས་འདིར། ཁྱེད་ལ་ལས་འགན་ཆེན་པོ་ཡོད། ཅེས་གསུངས་ཏེ་བསྟན་པ་རྩིས་སྤྲོད་གནང་བ་མ་ཟད། རིམ་པས་ཁོང་གི་མཚན་ལ་བླ་ཆེན་པོ་དགོངས་པ་རབ་གསལ་ཞེས་གྲགས་པ་རེད། དབུས་གཙང་དུ་སྔ་མོ་ནས་འདུལ་བའི་བསྟན་པ་ཉམས་ཆག་ཏུ་གྱུར་ཏེ། སངས་རྒྱས་ཀྱི་བསྟན་པ་རྩ་མེད་དུ་འགྲོ་བའི་ཉེན་ཁའི་མཚམས་སུ་སླེབས་ཡོད་པས། སྐབས་དེ་འདྲ་ཞིག་ལ། མངའ་རིས་གུང་ཐང་རྒྱལ་པོས་མདོ་སྨད་ཀྱི་ཡུལ་དུ་འདུལ་བའི་སྡོམ་རྒྱུན་ཡོད་པ་མཁྱེན་ཏེ། ཆེད་དུ། ཀླུ་མེས་ཚུལ་ཁྲིམས་ཤེས་རབ་སོགས་དབུས་གཙང་གི་མཁས་པ་མི་10་མདོ་སྨད་ཡུལ་དུ་འདུལ་བའི་སྡོམ་རྒྱུན་ལེན་པར་ཆེད་གཏོང་མཛད་པ་རེད། ཁོང་རྣམས་ལ་ལུང་མང་པོ་བརྒྱུད་ནས་བྱོན་པའི་མཐའ་མ། མདོ་སྨད་བསྟན་སྡེ་ཤེལ་གྱི་ཡང་དགོན་དུ་འབྱོར། རྒྱལ་བ་རབ་གསལ་སོགས་འདུལ་བ་འཛིན་པ་རྣམས་གང་དུ་བཞུགས་པའི་དྲུང་དུ་བཅར་ནས། དབུས་གཙང་ཡུལ་དུ་བསྟན་པ་ལ་ཉམ་ང་བྱུང་བའི་གནས་ཚུལ་ཇི་བཞིན་སྙན་སེང་ཞུས་ཏེ། དབུས་གཙང་ནས་འབྱོར་བའི་ཁོང་རྣམས་ལ་དགེ་ཚུལ་སློང་གི་སྡོམ་པ་སྩོལ་གནང་ཡོང་བའི་སྐྱབས་འཇུག་ཞུས་པ་རེད། སྐབས་དེར་འདུལ་བ་འཛིན་པ་རྣམས་ཐུགས་དགྱེས་ཚོར་ཆེན་པོ་དང་བཅས། ད་བར་དུ་ང་ཚོས་དུས་ཚོད་འདི་ལ་ངང་སྒུག་བྱས་ནས་བསྡད་པ་ཡིན། ད་དབུས་གཙང་གི་ཡུལ་དུ་བསྟན་པ་གསོ་བའི་དུས་ལ་བབ་པ་རེད། འོན་ཀྱང་། ང་ཚོ་ལོ་རྒས་ཏེ་མི་ཡོང་བས། རྒྱལ་བ་རབ་གསལ་གྱིས་མཁན་པོ་མཛད་ནས་དགེ་ཚུལ་སློང་གི་སྡོམ་པ་གནང་ཆོག་ཅེས་གསུངས་པ་བཞིན། དབུས་གཙང་གི་མཁས་པ་མི་10་དེ་དག་ལ་བླ་ཆེན་པོ་དགོངས་པ་རབ་གསལ་གྱིས་རིམ་པས་དགེ་ཚུལ་དང་དགེ་སློང་གི་སྡོམ་པ་གནང་བ་རེད། རྒྱལ་བ་རབ་གསལ་སློབ་མ་སྐྱོང་ཐབས་ལ་མཁས་ཤིང་། མི་རང་རང་གི་ནུས་པ་དང་ ལྷན་སྐྱེས་ཀྱི་མོས་པ་ལ་བརྩི་མཐོང་གནང་མཁན་ཞིག་ཡིན་པས། མཁས་པ་མི་10་པོ་དེ་དག་ལ་ཡང་རང་རང་གི་ནུས་པ་དང་འཚམས་པའི་ལས་འགན་རེ་བསྐུར་ཏེ། ཕྱིར་དབུས་གཙང་གི་ཡུལ་དུ་འདུལ་བའི་བསྟན་པ་སྤེལ་བའི་དོན་དུ་མངགས་པ་རེད། མཁས་པ་མི་10་པོ་དེ་དག་དབུས་གཙང་དུ་འབྱོར་བའི་རྗེས། བླ་ཆེན་པོའི་བཀོད་མངགས་ལྟར་འདུལ་བའི་སྡོམ་རྒྱུན་སྤེལ་ཏེ་དགོན་པ་སྣ་ཚོགས་བཏབ། དགེ་འདུན་པའི་སྡེ་འཕེལ་རྒྱས་མཛད་དེ། བསྟན་པའི་མེ་རོ་གསོས་གནང་བ་རེད།